ཡང་ནམ་རྒྱུན་རྟག་པར་ངས་དེ་ཟེར་བསྡད་ཀྱི་ཡོད། དེ་རིང་དེ་ཡང་ཕལ་ཆེར་ཅིག་ལེགས་སྦྱར་བཏང་པའི་བཟོ་ཅིག་རང་མ་རེད། ལེགས་སྦྱར་བཏང་པའི་བཟོ་ཅིག་ཡིན་པ་ཡིན་ན། དམ་ཚིག་གཙང་མ་ཙམ་སྐད་ཆ་གིས་བཤད་དགོས་མ་རེད། དེ་རིང་དེ་ཡང་ཅིག་འཇམ་དཔལ་མཚན་བརྗོད་ཀྱི་རྒྱུད་འགྲེལ། གོ་ད་ག་སོགས་ཡང་གལ་ཆེན་པོ་ཆགས་བསྡད་པ་ཡིན་དུས་ཙང་ནས། ཡང་ཅིག་དམ་ཚིག་མ་གཙང་དེ་འདྲ་ཡིན་ན། ཡང་དེ་མ་བསྡད་རོགས་གྱིས་ཟེར་ཡ་ཡིན། ད་འདི་དེར་སྐྱེས་ས་དམ་ཚིག་མ་གཙང་ཅིག་དོལ་རྒྱལ་བསྟེན་མཁན་ཚོ་དམ་ཚིག་མ་གཙང་ཆགས་བསྡད་ཀྱི་ཡོད་རེད། དགོས་གལ་བྱུང་ན་འགྲེལ་བཤད་ཞིབ་ཕྲ་ཡང་ཞུ་སྒོ་བརྒྱབ་ཆོག་གི་རེད། མདོ་དོན་སྙིང་པོ་འདི་ངས་བསམ་སྟངས་དྲན་གྱིས་བྱས་བྱས། ཨ་ནི་གང་བྱུང་མང་བྱུང་བྱས་བྱས་ངས་དམ་དྲག་བྱས་པ་མ་རེད། གོང་ས་ལྔ་པ་ཆེན་པོས་ཨ་ནི་སྨོན་ལམ། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། བྱས། ཨོ་འདུག་ཟེར་ནས་གཟུ་དཔང་ཚིག་ལ་འདི་མཛད་ཡོད་རེད། སྔ་མོ་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། ད་རིམ་པས་རིམ་པས་བྱས་ཡོང་དུས་ནོར་འཁྲུལ་ངས་བཏང་ཤག་རྒྱལ་བ་རིན་པོ་ཆེའི་མིང་ཐོགས་བསྡད་མཁན། གོང་ས་ལྔ་པ་ཆེན་པོ་དང་གོང་ས་སྐུ་ཕྲེང་13པའི་ད་གང་ལྟར་རྗེས་སུ་ཞུགས་མཁན་ཅིག་ང་རའི་གཉིད་ལམ་ལ་ཆ་བཞག་ནས་གོང་ས་ལྔ་པ་ཆེན་པོ་དང་སྐུ་ཕྲེང་13པ་ལ་ཡ་ང་ལས་འབྲེལ་དམིགས་བསལ་ཅིག་ཡོད་ས་རེད། ས་འདི་འདྲའི་ལས་འབྲེལ་ཡོད་མཁན་མི་གཅིག་གིས་གོང་ས་ལྔ་པ་ཆེན་པོ་དང་སྐུ་ཕྲེང་13པས་དམ་དྲག་ཆེན་པོ་གནང་བཞག་པ་ཅིག་ཨ་ནི་ངས་བསྟན་ཡག་དེ་ད་ང་དཔེ་ཚབས་ཆེན་པོ་ཆགས་པ་རེད། ཕྱིས་སུ་དེའི་རེད། ཕལ་ཆེར་ཕྱི་ལོ་1950་ཕལ་ཆེར་51་ཙམ་ནས་ངས་བསྟེན་པ་རེད་དོལ་རྒྱལ། ད་ཕྱི་ལོ་1970། བདུན་ཅུ་དོན་གྲངས་དུ་བ་ཅིག་ནས་ཨ་ནི་རྐྱེན་མང་པོ་ཅིག་འཕྲད། ངས་ཕྱི་ནང་གསང་གསུམ་གྱི་བརྟག་དཔྱད་རིམ་པ་བྱས་ནས་ད་མཐའ་མ་དེ་སྐབས་དེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། ངས་ཕྱི་ནང་གསང་གསུམ་གྱི་བརྟག་དཔྱད་རིམ་པ་བྱས་པ་དེ་ཡོངས་འཛིན་རྣམ་པ་གཉིས་ལ་བཀའ་འདྲི་ཞུས། ཨ་ནི་གླིང་རིན་པོ་ཆེ་དང་པོ་ནས་དོལ་རྒྱལ་འབྲེལ་བ་ཡོད་མ་རེད་ལ་ཐུགས་བདེ་བདེ་གནང་བྱས་བྱུང་སོང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་དེ་བརྟག་དཔྱད་བྱེད་སྟངས་འདིའི་རིགས་ཐོག་ནས་ད་བསླུ་བ་ཁྱོན་ནས་ཡོད་མ་རེད། ད་དེ་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད་ཟེར་བྱས་ནས། བཀའ་གྲོས་དེ་ག་སོགས་དགོངས་པ་ཆ་ཚང་དེ་ཐུགས་ལ་ཆུབ་བྱས་པའི་འདུག་བཞག་པ་ཞིག་རེད། ཡོངས་འཛིན་རྣམ་གཉིས་དགོངས་པ་རྫོགས་པའི་རྗེས་ལ་ཡ། ངས་ཅིག་རྒྱབ་བཤད་ཟེར་ཟེར་བ་རེད་ད་བྱས་བྱས་ཨ་ནི་གཞི་ནས་དེ་འདྲ་མཚམས་འཇོག་བྱེད་ཤེས་པ་རྩ་བ་ཉིད་ནས་མ་རེད། དངོས་གནས་སུ་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གོང་ས་ལྔ་པ་ཆེན་པོས་ཨ་ནི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་གཅིག་ལ་ཡ་ངོས་འཛིན་གནང་བཞག་པ་གཅིག་ཨ་ནི་བསྟན་པའི་སྲུང་མ་གལ་ཆེན་པོ་གཅིག་ལ་ཡ་བརྩིས་ནས་བསྟེན་མཁན་དེ་གོང་ས་ལྔ་པ་ཆེན་པོ་ལ་དམ་ཚིག་ཡོད་པ་གསལ་པོ་ཞིག་ཆགས་པ་རེད། གོང་ས་ལྔ་པ་ཆེན་པོ་ལ་དམ་ཚིག་ཤོར་བསྡད་མཁན་དེ་སྐུ་ཕྲེང་13པ་ལ་དམ་ཚིག་ཡོད་ཤོར་བསྡད་པ་གསལ་པོ་ཞིག་རེད། དམ་ཚིག་མེད་པ་གསལ་པོ་ཞིག་རེད། སྐུ་ཕྲེང་13པས་དམིགས་བསལ་གྱི་དམ་དྲག་གནང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དོལ་རྒྱལ་བསྟེན་མཁན་ཚོ་གང་ལྟར་རྒྱལ་དབང་སྐུ་ཕྲེང་གོང་ས་ལྔ་པ་ཆེན་པོ་ནས་བཟུང་ཅིག་སྐུ་ཕྲེང་རིམ་བྱོན་ལ་ཡ་དམ་ཚིག་ཤོར་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ལ་ཆ་བཞག་ནས། ངས་ད་ལོ་རྒྱུས་ཕྱི་ནས་ངས་འདི་ད་གསལ་པོ། དེ་ཕྱི་ནང་གི་རྐྱེན་མང་པོ་ཞིག་འཕྲད་ནས་ཨ་ནི་གསལ་པོ་བཟོ་དགོས་ཆགས་པ་རེད་མ་གཏོགས་ང་རང་མཚམས་འཇོག་བྱས་པའི་ཉིན་མོ་འདི་ནས་ཕྱི་གསལ་ནང་གསལ་ངས་བཟོས་མེད། ང་རང་མཚམས་འཇོག་གཙང་མ་བྱས། ཕྱི་ལོགས་ལ་ཁྱབ་བསྒྲགས་གས་བྱས་མེད། ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་དཀའ་ངལ་ཅིག་འཕྲད་བྱས། ཨ་ནི་ང་ཡང་ཐུགས་དམ་ཅིག་འབྱོར་རེད། སྐབས་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བྱང་རྩེ་གྲྭ་ཚང་ལ་ཡ། ལྷ་མོའི་འཁོན་འདུག་ཟེར་ཡ་ཅིག་སྐྱབས་རྗེ་རིན་པོ་ཆེ་རང་གིས་བཀའ་གནང་ཤག་བྱས་ཙང་ཀ་བྱང་རྩེ་གྲྭ་ཚང་གི་སྐབས་དེའི་ལས་སྣེ་ང་ཡ་མོ་རྒྱག་ཞིག་ག་ཚོད་མོའི་ས་བོན་ཞིག་ཡ་སྤྲད་བྱས། ཨ་ནི་སྲུང་མའི་འཁོན་འདུག་ཟེར་ནི་དེ་འདྲ་ཞིག་ཨ་ནི་ག་ཚོད་རེད། དེ་འདྲ་ཞིག་ཨ་ནི་དོགས་པ་འདུག་དེ་འདྲ་ཞིག་གི་རྣམ་རྟོག་ཡོང་ཡ་ཅིག་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་འདི་སེལ་ཐབས་ག་འདྲ་བྱ་བ་ཡིན་ན། ཨ་ནི་དེ་ངས་བརྟག་དཔྱད་ནན་ཏན་བྱས་བྱས། ཨ་ནི་སྲུང་མ་འཁོན་པ་ཡིན་པ་དེ། སྲུང་མ་འཁོན་སྟངས་དེ། དོལ་རྒྱལ་བསྟེན་པའི་རྐྱེན་བྱས་ནས་སྲུང་མ་འཁོན་པ་ཡིན་པ། དེ་ཡི་དེ་ཟན་བརྟག་ནང་ལ་གསལ་ཐག་ཆོད་ཅིག་ཐོན་བྱས་ད་འདུག་ཟེར་ནས་ཨ་ནི་བྱང་རྩེ་གྲྭ་ཚང་མར་ལབ་པ་རེད། དེ་འདྲའི་དེ་འདྲའི་རྐྱེན་བྱས་ནས་ཨ་ནི་རིམ་པས་རིམ་པས་ཕྱི་ལོགས་ལ་མར་ཨ་ནི་མར་ད་ག་ལེ་ག་ལེ་ལ་ཨ་ནི་ད་གནས་ཚུལ་དེ་ཨ་ནི་གསལ་རུ་གསལ་རུ་ཕྱིན་པ་རེད། ད་གནས་ཚུལ་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་ཞིབ་ཕྲའི་གནས་ཚུལ་ཡང་དགོས་གལ་བྱུང་ན་ད་དུས་ཚོད་བྱུང་ན་ཨ་ནི་ཞུ་སྒོ་ངས་འགྲེལ་བཤད་རྒྱབ་ཆོག་གི་རེད། ཨ་ནི་བར་སྐབས་ད་རྐྱེན་མང་པོ་བྱུང་བ་རེད། གང་ལྟར་ དོལ་རྒྱལ་ཚོགས་པ་གསར་པ་བཙུགས་བྱས། ད་དེ་ཨེ་ནི་ད་ལས་འགུལ་འདྲ་མི་འདྲ་ཡིག་ཆ་འདྲ་མི་འདྲ་མང་པོ་སྤེལ་བྱས། མི་གསོད་ཡག་ཉེས་རྡུང་བཏང་ཡག་མེ་བརྒྱབ་ཡག་འདྲ་མི་འདྲ་བྱུང་བ་རེད། ན་ཁྱེད་རང་ཚོ་རྒན་པ་དེ་ཚང་མ་ལོག་ཤེས་ཀྱི་རེད། ད་བར་སྐབས་ནས་རྒྱ་ནག་གུང་ཁྲན་ཏང་ལ་དམིགས་བསལ་གྱི་འབྲེལ་བ་ཆགས་བྱས། དེ་འདྲ་ཅིག་ད་གནས་ཚུལ་རེད། ས་རྒྱ་ནག་གཞུང་གིས་ང་ཡང་ནག་ཁྲ་བཙུགས་ཡག་གྲས་ལས་ཏཱ་ལའི་བླ་མས་དོལ་རྒྱལ་ལ་དམ་དྲག་བྱེད་ཀྱི་དེ་ཆོས་དད་རང་མོས་ལ་ཡ་ཨེ་ནི། ཆོས་དད་རང་མོས་སྲིད་བྱུས་དེ་འགལ་གྱི་ཡོད་རེད་ཟེར་ཏེ་དེ་འདྲ་བཤད་ཡག་ཆགས་བསྡད་ཡོད་ད། ཅི་ད་དེ་འདྲ་ཡིན་དུས་འདི་ད་གནས་ཚུལ་རྙོག་དྲ་ཚ་པོ་ཆགས་པ་རེད། ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་དོལ་རྒྱལ་བསྟེན་མཁན་དེ་ནང་གལ་སྲིད་ཡོད་པ་ཡིན་ན་དེ་མ་བསྟེན་རོགས་བྱེད་ཟེར་དེ་ཡིན། དོལ་རྒྱལ་བསྟེན་ན་མ་བསྟེན་སོ་སོ་རང་དབང་རེད། ངས་སྔ་མོ་ནས་བཤད་བསྡད་ཀྱི་ཡོད། དེ་སོ་སོ་རང་དབང་རེད། མ་ཤེས་རྨོངས་པས་བསྒྲིབས་ནས་བསྟེན་གྱི་ཡོད་ན་མཚམས་འཇོག་བྱེད་དགོས་རེད། མ་ཤེས་རྨོངས་པས་བསྒྲིབས་པ་མིན་པ་བྱས་བྱས། ཤེས་བཞིན་དུ་ཁྱད་གསོད་བྱེད་མཁན་ཡིན་ན་དེ་མ་བསྟེན་རོགས་བྱེད། དམ་ཚིག་མ་གཙང་ཆགས་པ་རེད། དམ་ཚིག་མ་གཙང་ན། དམ་ཚིག་མ་གཙང་མཁན་བླ་མ་སློབ་མ་ཆགས་པ་ཡིན་ན་ཁྱེད་རང་ཚོ་ལ་གནོད་ཀྱི་རེད། ང་ལ་གནོད་ཀྱི་རེད། ད་ག་ནང་བཞིན་གྱི་ཡང་ཅིག་ཕྱི་ལྟར་དུ་དོལ་རྒྱལ་བཞག་པའི་བཟོ་འདྲ། ནང་ལྟར་དུ་དོལ་རྒྱལ་ལ་ཤ་ཚ་བྱེད་མཁན་བཟོ་འདྲ་ཡིན་ན་དེ་མགོ་གཉིས་མ་ཟེར་དེ་རེད། ཡག་པོ་ཡོད་མ་རེད། ཁྱེད་རང་ཚོ་སེམས་ཀྱི་གཏིང་ལ་ཡ་ཅིག་ཐེ་ཚོམ་རྣམ་རྟོག་བཟོ་འདྲ་དེ་འདྲ་བྱེད་མཁན་ཡོད་ན་དེ་མ་བསྟེན་རོགས་བྱེད་ཟེར་གྱི་ཡོད། ཤེས་སོང་ཨ། ཁྱེད་རང་ཚོ་གོ་སོང་མ་སོང་། འདུག་སེ་ཡིན་ད། དེ་དམ་ཚིག་མ་གཙང་བཟོ་གི་དེ་ནི་ཆོ་ཁྱེར་མི་འདུག་བ། འབྲུག་པ་ཀུན་ལེགས་གསུང་ཡ་དེ་རེད། དབང་བསྐུར་མང་པོ་བསྐུར་ལགས་སམ། དམ་ཉམས་ས་སྟེང་བཀང་ལགས་སམ་ཟེར་ཡ་དེ། དམ་ཉམས་ས་སྟེང་བཀང་བཞག་ན་ཆོ་ཁྱེར་མི་འདུག་བ། ཨ་ནི་བླ་མ་ཡི་ཚེ་ཐུང་རུ་འགྲོ་གི་རེད། བྱ་བ་ལམ་འགྲོ་ཡོང་གི་མ་རེད། ཨ་ནི་ཡག་པོ་ཁྱེར་མི་འདུག་བ། ཤེས་སོང་ཨ། འདུག་སེ་ཡིན་ད། དབང་བསྐུར་བའི་ཁ་ཐུག་ལ་དཔེ་ས་མ་ཡ་ཟེར་དམ་ཚིག་དམ་ཚིག་ཞིག་བཤད་ཀྱི་འདུག་བྱས་དེ་འདྲ་ཡིན་ཙང་དེ་ཁྱེད་ཚོ་སེམས་ལ་ཞིག་ངེས་པ་བྱས། ཁྱེད་རང་ཚོ་གསར་འབྱོར་ནང་ལ་གལ་སྲིད་དོལ་རྒྱལ་བསྟེན་མཁན་བྱས་སོ་སོ་མུ་མཐུད་ནས་ད་ཅིག་སྐྱབས་གསུམ་ཀུན་འདུས་རུ་ཞིབ་ཞིབ་ལ་རྩིས་བྱས་བསྟེན་མཁན་དེ་འདྲ་ཡིན་ན་མ་བསྟེན་ན་ཡག་གི་རེད་ད། ཤེས་སོང་ཨ། དེ་ཡག་པོ་ཡོད་མ་རེད། འདུག་སེ།